སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ལ་བསྟོད་པ། དེ་རིང་གཟའ་སྐར་འཕྲོད་སྦྱོར་ལེགས་ཤིང་བཀྲ་ཤིས་པའི་དུས་བཟང་འདི་ལ། བོད་ལྷོ་ཁུལ་གྱི་ལྷ་སྡེ་མི་སྡེ་ཡོངས་ནས་དད་དམ་གཡོ་བ་མེད་པར་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་སྐུ་ཚེ་མི་ཤིགས་རྡོ་རྗེའི་ཁམས་སུ་བརྟན་པར་བརྟན་བཞུགས་འབུལ་བའི་སྐལ་བཟང་ཉིན་མོར་གུས་མོ་བསྟན་འཛིན་ལྷ་མོས་རྒྱལ་བ་དགྱེས་པའི་སྙན་ཚིག་ཐུང་ངུ་ཞིག་འབུལ་རྒྱུ་ཡིན། མཚན་དཔེའི་འོད་བརྒྱ་འབར་བའི་གཟི་བྱིན་སྐུ། གནས་ལུགས་སྟོང་གིས་ཕྱུག་པའི་འགྱུར་ཁུག་གསུང་། སྟོང་དང་རྟེན་འབྱུང་ཇི་བཞིན་གཟིགས་པའི་ཐུགས། གོང་མ་ཁྲི་ཆེན་མཆོག་ལ་གུས་པས་འདུད། ཁྱོད་ནི་ངོ་མཚར་བའི་ལྟས་བཟང་དུ་མ་དང་བཅས། རང་ཡུལ་ཆོས་ལྡན་ཞིང་དུ་སྐུ་བལྟམས་ཤིང་། ལང་ཚོའི་ཁོ་ལག་རབ་ཏུ་རྒྱས་པ་དང་ཆབས་ཅིག་མཁས་གྲུབ་དུ་མའི་ཞབས་ལ་གཏུགས་ནས། ཐུན་མོང་དང་ཐུན་མིན་གྱི་རབ་འབྱམས་གཞུང་ལུགས་རྒྱ་མཚོའི་ཕ་མཐར་ལེགས་པར་སོན། རང་ཡུལ་ཆོས་ལྡན་ཞིང་གི་སྣོད་བཅུད་ཡོངས་རྫོགས་རྒྱ་དམར་ཀླ་ཀློས་བཙན་འཕྲོག་བྱས་པས། མགོན་པོ་གང་ཉིད་མེས་པོའི་རྒྱལ་ཁབ་སླར་གསོ་དང་བསྟན་པ་དང་འགྲོ་བའི་དོན་དུ་འཕགས་ཡུལ་དུ་ཞབས་ཀྱིས་བཅགས་པའི་ཉིན་དེ་ནས་བཟུང་། ཁྱོད་ཀྱི་ཞབས་རྗེས་རེ་རེར་མི་རིགས་འདིའི་བླ་སྲོག་རེ་རེ་གནས་ཡོད། ཕེབས་ལམ་དུ་དཀའ་ངལ་དུ་མ་ཁྱད་བསད་གནང་སྟེ། ངོ་མཚར་རྨད་བྱུང་གི་གྲུབ་འབྲས་བཏོད་ཡོད་པ་མ་ཟད། འཕགས་ཡུལ་དུ་ཞབས་སོར་འཁོད་པའི་ཉིན་དེ་ནས་བཟུང་། གོས་དཀར་ལྕང་ལོའི་སྡེ་ཡི་སྔར་སྲོལ་བཟང་པོ་རྒྱུན་འཛིན་ལེགས་པར་གནང་བའི་མུར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་སྤྱི་བོའི་རྒྱན་དུ་བླངས་ནས། སྤྱིར་སངས་རྒྱས་ཀྱི་བསྟན་པ་རྨང་ནས་གསོ་ཕྱིར་རིས་སུ་མ་མཆིས་པའི་ཆོས་བརྒྱུད་ཁག་ལ་ཉམས་བཞེས་ལེགས་པར་གནང་བ་མ་ཟད། སྒོས་སུ་དཔལ་ལྡན་ས་སྐྱའི་དབང་ལུང་མན་ངག་མཐའ་དག་བླ་མ་གོང་མ་རྣམས་ལས་མུ་མཐུད་གསན་བསམ་གནང་སྟེ། ཕྱི་རབས་གདུལ་བྱ་རྣམས་ལ་ཕངས་པ་མེད་པར་བུམ་པ་གང་བྱོའི་ཚུལ་དུ་གནང་ནས། གནའ་སྲོལ་བཟང་པོའི་ཐུན་མིན་གཞུང་ལུགས་ཁག་དང་། དེང་རབས་ཀྱི་འགྲོས་དང་མཐུན་པའི་རིག་གསར་གྱི་ཉིང་བཅུད་མ་ལུས་དགོངས་པར་མངའ་བར་མཛད་དེ། བླང་དོར་ལ་རྨོངས་པའི་སྐྱེ་འགྲོའི་སེམས་ཁམས་སུ་བག་ཕེབས་སོས་དལ་གྱི་སྤྲོ་སྣང་ཞིག་སྦྱིན་པ་ནི་བཀའ་དྲིན་གཞལ་དུ་མེད་པ་ཞིག་ཡིན། སྐྱབས་མགོན་གོང་མ་ཁྲི་ཆེན་མཆོག་ཁྱོད་ཀྱི་བྱིན་རླབས་ཀྱི་ཚ་ཁ་འབར་བའི་སྐུ་ཡི་ཆ་ཤས་རེ་རེ་ཉམ་ཐག་འགྲོ་བར་བདེ་བ་དཔག་མེད་སྦྱིན། ཁྱོད་ཀྱི་གསུང་གི་བདུད་རྩིའི་ཟེགས་མ་རེ་རེས་གནས་ལུགས་ལ་རྨོངས་པའི་མིའུ་ཅོག་ལ་གནས་སྐབས་དང་མཐར་ཐུག་གི་ལམ་བཟང་བསྟན། ཁྱོད་ཀྱི་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་བའི་དགོངས་པའི་ཀློང་གི་རྒྱལ་མཚམས་མེད་པའི་སེམས་ཅན་ཁྲི་མ་འབུམ་ལ་བདེ་སྐྱིད་ཀྱི་དྲོད་ཁོལ་རྒྱུན་མར་སྦྱིན་པ་ནི། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་དུ་བྱུང་བ་ཞིག་ཡིན་པ་གོར་མ་ཆག་པས། སྐྱབས་ཆེན་བླ་མ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པར་ཞུ། མདོར་ན་ཁྱོད་ནི་ཞལ་ཞེ་གཉིས་མེད་ཀྱི་རྒྱལ་བའི་དགོངས་པ་སྒྲུབ་མཁན་ཞིག་དང་། སངས་རྒྱས་བསྟན་པའི་གཙུག་རྒྱན་ཞིག་ཉམ་ཐག་འགྲོ་བའི་མགོན་སྐྱབས་ཤིག་ཆོས་ལུགས་མཐུན་སྒྲིལ་གྱི་མིག་དཔེ་བཟང་པོ་ཞིག་གནའ་དེང་གི་རིག་གཞུང་བཟང་པོའི་རྒྱུན་འཛིན་པ་ཞིག་གོ་ལའི་ཁྱོན་གྱི་མར་མེ་ཆེན་པོ་ཞིག་ཡིན་པས། ཁྱོད་བསྟན་འགྲོའི་དོན་དུ་སྐུ་ཚེ་མི་ཤིགས་རྡོ་རྗེའི་ཁམས་སུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མ་ལུས་ལྷུན་གྱིས་གྲུབ་པའི་གསོལ་འདེབས་གདུང་ཤུགས་དྲག་པོས། རྫོང་པའི་གདན་ས་གོང་དཀར་རྡོ་རྗེ་གདན་ནས་སོར་བཅུའི་འདབ་མ་སྙིང་གར་སྦྱར་ཏེ་ཞུ་བཞིན་ཡོད་པས་དེ་བཞིན་གནང་བར་མཁྱེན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 །